ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། བརྙན་ཐུང་སྔ་མ་ནང་བཞིན་བྱས་རྗེས་དགེ་བཤེས་ལྷག་རྡོར་མཆོག་ནས་བརྗོད་བྱ་ཕུན་ཚོགས་སྡེ་བཞི་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་གྲུབ་རྗེས། མི་མང་ནས་དྲི་བ་དང་དགེ་བཤེས་ལགས་ནས་དྲིས་ལན། གང་ལྟར་དྲི་བ་དྲིས་ལན་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས། ལགས་སོ། ཨ་ནི་ད་ལྟ་ཡོད་པའི་དྲི་བ། ཨོ་ཀེ་ལགས། གོ་སྒྲིག་ཞུ། དྲི་བ་ཞུས་ཏེ། སྤྱིར་བཏང་བོད་གཞུང་སློབ་གྲྭ་ནས་ཐོན་པའི་གི་ཨ་བ་ཚོ་ད་དེ་འདྲའི་མཁན་མཐོང་མི་འདུག་ཨ་ནི་ཉེ་ཆར་ད་རྒྱ་གར་ཕ་ཡུལ་དུ་བ་ལ་ང་ཚོ་འདྲ་བོ་མི་ཚང་ཐེབས་ཆག་ནི་ཡ་ཅིག་དཔལ་འབྱོར་ཐང་ཆེན་པོ་སུས་ཚ་ཚོང་རྒྱབ་ནི་ཨོ་ཙི་ཆགས་དུས། ཨ་ནི་ཁ་ཤས་ཅིག་ཨ་བོ་ད་ལ་ཚོང་ཨོ་ཞུ་སྤུ་གུ་དེ་ཨིན་ཇི་སློབ་གྲྭ་དང་ཨིན་ཇི་དེ་དཔེ་ལྟོ་ག་ས་ང་རྒྱག་གི་རེད་ཟེར་ནི་དཔེ་དེ་འདྲས་ཀྱི་བྱས། ད་ལྟ་ཨིན་ཇི་སློབ་གྲྭ་སྤུ་གུ་ཨ་བ་ཐོན་སྐྱོར་དེ་ཚོ་ཅིག་མཐོང་ཡོང་དུས། དཔེར་ན་ངའི་གི་གཉའ་ལ་ཉེ་འཁོར་རང་རེད། ད་ལྟ་ནི་ཐད་གཏོང་དང་རླུང་འཕྲིན་ཁག་དང་དེ་འདྲ་ཡོད་དུས་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་པ་ཡིན་ན་ཁོང་ཚོའི་རྣ་བར་འགྲོ་གི་ཡོད་ན་ཅིག་ཟེར། མི་མང་པོ་ཅིག་ང་རང་གི་མཐོང་ས་ལ་གཉའ་ལ་ཉེ་འཁོར་ནང་ཉ་ལ་སྲོག་ཡོད་མ་རེད། ཨེ་མི་ཉ་ལྕགས་ཀྱུ་ཟིན་ཕྱིན་ངའི་གཉའ་ཉེ་འཁོར་ཁ་ཤས་ཅིག་གི་ནང་དུ་ཉ་ལྕགས་ཀྱུ་12་15་ཡོད་དེ་འདྲ་བཞག་ནས། ཨ་ནི་ངའི་གི་སྤུ་གུ་ཚོ་སྤྱི་བཏང་ནི་ཁྲིམས་རྩོད་པ་རེད། དེ་འདྲའི་སློབ་སྦྱོང་ཡོད་རྒྱུ་ད་རྩལ་རྒྱབ་ཡོང་གི་འདུག་ཉ་ལ་སྲོག་ཡོད་མ་རེད། ཁོ་ཚོ་གི་ཚན་རིག་ལྟར་ང་ཚོ་དེ་ང་ཚོའི་ཤེས་པ་དེ་རྣ་བ་ཁོང་འདི་འདྲ་མང་པོ་འདི་ག་ལེ་ག་ལེ་འདི་དར་ནས་གཞོན་སྐྱེས་ཆུང་བ་ནང་ང་ཚོ་ཤི་བའི་རྗེས་ལ་ཨ་ནི་རྦད་དེ་ཁོ་ཚོ་དུས་ཚོད་རྒྱག་ཡ་ཞིག་ཨིན་ཇི་ལུགས་སྲོལ་ཉ་དེ་འདི་ལ་སྲོག་ཡོད་མེད་དང་གཅིག་དེ་གཅིག་བྱས་ནས་ཨ་ནི་ཏིས་ཁོ་ཚོ་སླེབས་པ་ལ་འདི་མེད། ད་ཀོག་རོཆ་ཁང་པ་ནང་ལ་ཡོད་པ་ཡིན་ན་ང་ཚོ་ཡིན་ན་ཀོག་རོཆ་ཐབས་ཤེས་ག་རེ་འདྲ་བྱེད་ནས་ཁོ་ཚོ་རེད་དེ་ཨིན་ཇི་སློབ་གྲྭ་ཐོན་ཁུངས་ད་གསལ་རྐྱང་མི་འདུག་རྣ་བ་རྣམ་རྟོག་རྩ་བ་ཉིད་ནས་ཁོ་རང་དཔེ་མི་འདུག་དེ་འདྲའི་ཐོག་ལ་ཅིག་བཀའ་སློབ་ཞིག་ད་དེ་བྱས་ཙང་ད་གིན་ངས་བཟང་སྤྱོད་དང་བཟང་སྤྱོད་ཟེར་ཞེས་བཤད་དགོས་རྒྱུ་མཚན་དེ་རེད། ད་གིན་ངས་བཤད་ཚར་ཡིན་པ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་ཟེར་གྱི་ནས་སྲོག་ཆགས་གྲོག་མ་ནས་བྱས་ནས་བདེ་བ་འདོད་དེ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། རེད་བ། ད་འདི་འདྲ་བྱེད་དུས་ད་དུས་ཚོད་ང་ཚོ་ཕ་མ་ཡིན་ན་རེད། རྒན་པ་ཚོ་གི་སློབ་སྦྱོང་ཡག་ཞིག་ཡོད་ན། ཁོ་ཚོ་དྲི་བ་དེ་འདྲ་བཏང་དུས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། དེ་ང་ཚོ་འགྲེལ་བཤད་རྒྱབ་མ་ཐུབ་དུས་ཨ་ནི་ང་ཚོ་ཨུ་ཚུགས་རྒྱབ་ནས་ཁྱོད་སྡིག་པ་ཡོད་རེད་ད་ཁྱོད་སྡིག་ཅན་ག་ཚོད་ལབ་ན་ཁོ་ཕན་གྱི་མ་རེད། ཁོ་ཤེས་ཀྱི་མི་འདུག་བསམ་མཐོང་ཆུང་བཏང་ཡོང་གི་རེད་ལམ་སང་། རེད་བ། ཁ་སང་རང་ང་དེ་གཅིག་གིས་དྲི་བ་དྲིས་སོང་། ཕ་གཅིག་བཤད་ནས་ཉན་གྱི་མི་འདུག་ཟེར། ཁྱོད་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ཟེར། ང་ཚང་མ་ཤེས་ཀྱི་ཡོད་ལབ་ཀྱི་འདུག་ཟེར། ད་ག་རེ་བྱེད་དགོས་རེད་ཟེར། ཚང་མ་ཤེས་ཀྱི་ཡོད་ཟེར་ལབ་ན་ཁྱོད་དྲི་བ་གཅིག་གཉིས་ཅིག་བཏང་དུས་ཁོ་ཤེས་ཀྱི་མ་རེད་ལབ་ཡིན། ཁོ་ཚང་མ་ཤེས་ཀྱི་མེད་པ་གསལ་པོ་སྟོན་ཐུབ་དགོས་རེད་བ། དེ་ཁོས་ང་རྒྱལ་བྱས་ནས་གལ་ལབ་དགོས་མ་རེད་བ། ཁོས་ཁྱོད་ཀྱིས་མ་མཐོང་ཤེས་བྱ་མང་། བོང་བུས་མ་མཐོང་ལམ་ཆེན་མང་ཟེར་སྐད་ཆ་ལབ་པ་ནང་བཞིན་རེད། ཁོ་དེ་ཚང་མ་ཤེས་མེད་པ་དེ་གསལ་པོ་ཤེས་དགོས་རེད་བ། དེ་འདྲས་རེད་བ། དེ་འདྲས་ཡིན་དུས་ཨ་ནི་ད་ལྟ་དེ་དཔེར་ན་ཉ་འདྲ་བོ་ཅིག་ཡིན་ན་ཡང་དེ་ཚོ་དཔེར་ན་ཨ་ལས་སྲོག་ཡོད་མ་རེད་ཟེར་ཁོ་བསད་ཀྱི་འདུག་ན་ལམ་སང་ཁོ་རླུང་ལངས་དགོས་ཁེལ་ཡོད་མ་རེད། ད་ཁྱོད་རང་ང་ཚོ་ནང་ཆོས་ནས་བོད་པ་གི་ཆ་བཞག་ན་དེ་ཡག་པོ་བརྩི་གི་མ་རེད། ད་ཡི་ཁྱོད་རང་གི་སྲོག་ཡོད་མ་རེད་ཟེར་འདུག་བ་ཟེར། ད་སྲོག་ཡོད་པ་དེ་ག་འདྲས་ཅིག་ལ་བརྩི་གི་ཡོད། མེད་པ་ག་འདྲས་ཅིག་ལ་བརྩི་གི། ད་རྩོད་པ་རྩོད་དགོས། དཔེར་ན་ར་དང་ལུག་ལ་སྲོག་ཡོད་རེད་ཟེར། ཁྱེད་རང་ལ་སྲོག་ཡོད་རེད་ཟེར། ད་ཁྱེད་རང་ལ་ཁོ་རང་ལ་སྲོག་ཡོད་པའི་རྒྱུ་མཚན་ག་རེ་ག་རེ་བཤད་ཡོད་འདུག་ཉ་ལ་སྲོག་མེད་པའི་རྒྱུ་མཚན་ག་རེ་ག་རེ་བཤད་ཡོད་འདུག་རེད་བ། དེ་ཕྱི་རྒྱལ་ནང་ལ་མ་གཞི་ཉ་དེ་ཚོ་དེ་འདྲའི་དར་སྲོལ་ཆེན་པོ་རེད། ཉ་གི་རིགས་མང་པོ་ཅིག་འདི་བརྩི་གི་འདུག་བ། དེ་ཝེ་ཇི་ཊེ་བལ་འདྲ་བོ་བརྩི་གི་འདུག་བ། མཚོ་ནང་ལ་སྐྱེས་བསྡད་འཇོག་གི་རྩྭ་དེ་འདྲའི་ནང་བཞིན་བརྩི་གི་འདུག་བ། དེ་འདྲ་བརྩི་གི་འདུག་བ། བྱས་ཙང་དེ་ག་འདྲ་ཅིག་ལ་ཟེར་གི་འདུག་ཨ་ནི་ཉ་ལ་དེ་བ་ཅིག་བཙུགས་ན་འཕག་འཚག་ལོག་འདུག་བ་ཟེར་གོ། རེད་བ། ཤིང་སྡོང་འདྲ་བོ་ཅིག་ན་དེ་བཅད་ན་འཕག་འཚག་སྐད་ལོག་ཡ་མི་འདུག་བ། དེ་ཁྱད་པར་ག་འདྲས་ཟེར་རེད་ཟེར་དེ་འདྲ་དྲིས་ཡོད་རེད་བ། འོ་དེ་འདྲས་དྲིས་ནས་ག་རེ་ཟེར་བ། ད་གང་ཅི་ཁོ་ལ་རྒྱུ་མཚན་ཏོག་ཙམ་བཤད་ཐུབ་ན་ཡག་པོ་ཡོད་རེད། སོ་སོ་གིས་བཤད་མ་ཐུབ་ན་གཞན་དག་དྲིས་ནས་ཉ་ལ་སྲོག་ཡོད་རེད་ཡོད་མ་རེད་ཟེར་དེ་ཏོག་ཙམ་གཞན་དག་ཤེས་མཁན་ཅིག་ལ་སྐད་ཆ་དྲིས། ཡག་པོ་ཤེས་སོང་ན་ཁོ་ལ་འགྲེལ་བཤད་རྒྱབ། ཁོ་མཉམ་དུ་འདུག་བྱེད་པར་མ་གཏོགས་ཨུ་ཚུགས་རྒྱག་ཡ་ཡོད་མ་རེད། དཔེར་ན་ང་ལོ་གཞོན་པ་མང་པོ་ཐུག་སོང་། ཁ་ཤས་ཀྱིས་ང་ཚོ་ཕ་ཨ་མ་འདི་ཚོ་རྟག་པར་རེ་ཞིག་ཡར་ལངས་ཡོན་ཆབ་ཕུལ་ཅིག་ཅིག་བྱེད་ཀྱི་འདུག་སྐད་ཆ་དྲིས་ན་ཅི་ག་ཤེས་ཡ་མི་འདུག་ཆོས་ཅི་ག་མི་འདུག་ཟེར་ལབ་བསྡད་མཁན་དེ་འདྲ་ཡོད་རེད། དེ་ལབ་དུས་ཐ་ན་ཤོག་གེ་རེད། ཁ་སང་རེད། ཉི་མ་གཉིས་ང་ཚོ་གིས་ད་སྤུ་གུ་100་ལྷག་ཙམ་ཅིག་ནང་ལ་ཡོན་ཆབ་ཕུལ་སྟངས། མཆོད་མེ་དེ་ཚོ་གི་དོན་དག་ག་རེ་ཡིན་པ་ཚང་མ་ཤེས་དུས་ཁོ་ཚོ་ལམ་སང་འགོ་ཚུགས་འདུག་བ། སྤུ་གུ་སྤྱང་པོ་འདུག་བ། Wow, so good ཟེར་འདུག་དེ་འགྲེལ་བཤད་རྒྱག་པ། འགྲེལ་བཤད་རྒྱག་མ་ཤེས་དུས་ང་ཚོ་དེ་ཁོ་ཚོ་འགྲེལ་བཤད་རྒྱག་གཅིག་པུ་མ་རེད་ད། ང་རང་ཚོ་རྒན་པ་ཚོ་གིས་དོ་སྣང་བྱེད་དགོས་རེད་དེ། རྒན་པ་ཚོས་དེ་འགྲེལ་བཤད་བརྒྱབ་ན་རྒན་པ་ཚོ་ཁྱེད་རང་ཚོ་ཉམས་མྱོང་མང་པོ་ཡོད་རེད། དད་པ་ཡོད་རེད། ལམ་སང་ཤེས་ཡོང་གི་རེད། ད་དེ་ཡིན་ཤག་ཤག་ཅིག་འདུག་ཤག་ཤག་དེ་ནི་སོ་སོ་ལ་ཤེས་མེད་རེད་བ། ཨ་ནི་ཁོ་དེ་སྤུ་གུ་ལ་ཤེས་ཡོང་མ་རེད་བ། ཨ་ནི་སྤུ་གུ་གིས་ཆོ་མི་འདུག་བསམ་གི་ཡོད་རེད། ཁོ་ཚོ་མི་དེང་སང་གི་དེ་ཞེ་པོ་ཡིན་བསམ་གི་ཡོད་རེད་བ། ད་དེ་ཅི་རེད། ད་ད་གིན་ངས་ལབ་ཚར་རེད། སྐད་ཆ་ལབ་ཡིན་ཐང་རང་ལབ་ཚར་རེད། དེང་སང་གི་ཞེ་པོ་ཅིག་ཡིན་ན་ད་ཐབས་ཤེས་གཅིག་དེ་རེད། ད་འོང་རེད། དེ་ཡག་པོ་ཞེ་པོ་བྱུང་སོང་། དྲི་བ་ཁྱེད་རང་དྲི་བ་དེ་ཐབས་ཤེས་གཅིག་ད་ལྟ་ལོ་གཞོན་པ་དེ་ཚོ་ལ་ད་སམ་མར་ཀེམ་འདྲ་བོ་རྡ་རམ་ས་ལ་ཡོང་ན་གཅིག་རེད། དེ་མིན་ན་འདི་བ་སམ་མར་ཀེམ་འདྲ་དེ་འདྲ་ཚུགས་དགོས་སྐབས་ལ། ཕྱི་རྒྱལ་ནང་ཆོས་སྦྱངས་དེ་གི་ཤེས་ཡོན་ཡག་པོ་ཡོད་དེ་མང་པོ་ཡོད་རེད། དེ་འདྲས་ལ་ཁྲིད་བཅུག་དགོས་སློབ་ཁྲིད་དེ། ཁོ་རང་ཚོ་གི་ཕྱི་རྒྱལ་མགོ་སེར་ལ་མིག་དཔེ་ལྟ་གི་ཡོད་རེད་པ་ད། ད་འདི་ཁོ་ཚོས་ག་རེ་ལབ་ཀྱི་འདུག་བལྟས་ཏེ་རོ་བར་ཐར་མན་བཟོ་རེད་པ་ད། ཨེ་ལན་ཝོ་ལེས་བཟོ་རེད་པ་དང་རེད་པ། པྲོ་ཕེ་སར་ཇེབ་རི་ཧོབ་ཀིན་བཟོ་རེད་པ་ད། དེ་ཚོ་མཁས་པ་ཡག་པོ་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཚོ་ཅིག་བཤད་དུས་སྔོན་མ་སྐྱབས་མགོན་རིན་པོ་ཆེ་འདི་གནང་རེད། དཔེར་ན་སོག་ཡུལ་ལ་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་གནང་དུས་རི་ཅར་གྷེར་ལ་ཁྱེད་རང་ནང་ཆོས་དེ་བཤད་ཤོག་ཟེར་དེ་བ། རི་ཅར་གྷེར་ཕར་བཤད་ག་རེད་དུས་དཔེ་ཞེ་པོ་ཅིག་སླེབས་འདུག་ལོ་གཞོན་པ། འཁོར་ནས། ཁོ་ཚོ་ཧང་ཁོ་ཚོ་སྤོབས་པ་སྐྱེ་གི་འདུག་བ། ད་ང་ཚོ་གཞི་ནས་སྤོབས་པ་སླེབས་ནས་ད་ཁོ་དཔེ་འདི་སྐད་གྲགས་ཆེན་པོ་འདི་འདྲའི་ནང་པ་རེད་ཤག་ད་ང་ཚོ་ནང་ཆོས་འདི་ཡག་པོ་རེད་ཤག་ད་ག་རང་ཁས་ལེན་གི་འདུག་བ། དེ་འདྲས་ཀྱི་ཐབས་ལམ་བལྟས་ཏེ་བྱེད་པར་ང་རང་ཚོ་མི་རང་གི་ཨུ་ཚུགས་བརྒྱབ་ནས་ཁྱོད་ལྐུགས་པ་རེད་ཁྱོད་སྡིག་པ་རེད་འདི་འདྲས་རྐྱང་རྐྱང་ལབ་བསྡད་ན་ཞེ་དྲག་ཞེ་དྲག་ཕན་ཁག་པོ་རེད་ད། ཁ་ཤས་ལ་འགྲོ་མདོག་ཁ་པོ་རེད། ཁ་ཤས་ལ་འགྲོ་གི་མ་རེད་བ། བྱས་ཙང་ཐབས་ལམ་འདྲ་མི་འདྲ་བེད་སྤྱོད་བཏང་ན་ཡག་པོ་ཡོང་གི་རེད་བསམ་གི་འདུག་ད་ངའི་བསམ་ཚུལ་དེ་རེད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་རེས་ཡོད་ཤེས་དེ་ད་ལྟ་ཕུན་ཚོགས་སྡེ་བཞི་རེད་འདུག་བ་ལ། ལ། ཕུན་ཚོགས་སྡེ་བཞི། ཨོ་རེད་རེད། ཨ་ནི་ཕུན་ཚོགས་སྡེ་བཞི་ནང་ལ་ཡང་ཚེ་འདི་ལ་ཕན་པའི་ཕུན་ཚོགས་གཉིས་བཅས་ཚེ་ཕྱི་མ་ལ་ཕན་པའི་ཕུན་ཚོགས་གཉིས་ཡོད་རེད་ཟེར་གསུང་གི་འདུག་བ་ལ། ཨོ་རེད། ཨོ་འདི་དང་ཨ་ནི་དེ་ནས་ད་ལྟ་ནོར་ཟེར་གྱི་ཡོད་རེད་ལ། ལ། ནོར། ཨོ་ནོར་ནོར། ནོར་ཆོས་ནོར། ཨོ། ཨ་ནི་ཐར་པ་དང་འདོད་པ་ཟེར་གསུངས་མ་སོང་། རེད་རེད། ད་ནོར་དེ་ལ་ཡང་འཕགས་པའི་ནོར་འདུག་ཟེར་གྱི་འདུག་བ་ལ། ཨོ་རེད། ཨོ་འདི་ལྟར་གྱི་ནི་ཅིག་འགྲེལ་བཤད་ཅིག་སྐྱོན་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་འཕགས་པའི་ནོར་དེ་ཆ་ཚང་ང་ཚོས་ད་ལྟ་འགྲེལ་བཤད་རྒྱབ་ཟེར་ཡས་མི་འདུག་དུས་ཚོད་ཞེ་དྲག་ཟེར་ཡས་མི་འདུག་དེ། དེ་ད་ཁྱེད་རང་དྲིས་པ་དེ་ཡག་པོ་བྱུང་སོང་། དེ་དྲི་བ་དྲིས་ཚད་ཚང་མ་ཡིན་གཅིག་མིན་གཅིག་ངས་ལན་རྒྱབ་དགོས་ཡོད་མ་རེད། ད་འཕགས་པའི་ནོར་བདུན་ཁོང་གིས་གསུངས་པ་ཡིན་ཙང་ད་སངས་རྒྱས་ཆོས་ཚང་མ་འཕགས་པའི་ནོར་བདུན་ག་རེ་རེད་ཤག་ཅིག་བལྟ་ཤོག་ད། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། དེའི་འཕགས་པའི་ནོར་བདུན་དེ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་གསལ་པོ་ཞེ་པོ་ཅིག་དྲངས་འདུག་བ། དེའི་ནོར་དེ་ག་རེ་ཟེར་ན་འཕགས་པའི་ནོར་བདུན་ཟེར་དེ་དད་པ་དེ་གཅིག་རེད་ཟེར། དད་པ། དད་པ། དད་པ་ད་ལྟ་འདི་སྐབས་ལ་དད་པ་དེ་ཡང་རྣམ་དཔྱོད་དང་ལྡན་པའི་དད་པ། རྨོངས་དད་དེ་མ་རེད་ད། ཡིན་གྱི་རེད་བསམ་བསྡད་པ་དེ་མ་ཡིན་པ་བྱས་ནས་སྔོན་མ་ང་ཚོ་བོད་ལ་ཡིན་ན་ད་དྲང་པོ་བཤད་ན་མང་ཆེ་རྨོངས་དད་རེད། མི་མང་གིས་སྐད་ཤེས་ཀྱི་ཡོད་མ་རེད། ཡིན་ན་དཀོན་མཆོག་གསུམ་ལ་དད་པ་ཡོད་ཟེར་གི་རེད་བསམ། ལས་རྒྱུ་འབྲས་ལ་དད་པ་ཡོད་ཟེར་གི་རེད། དངོས་གནས་དད་པ་ཡོད་རེད་དེ། དེ་དཔེ་ད་ཨུ་ཚུགས་རང་རེད་མ་གཏོགས་པའི་རྒྱུ་མཚན་ཞེ་དྲག་ཤེས་ཀྱི་ཡོད་མ་རེད། རེད་བ། ད་དེང་སང་ག་རེ་དགོས་རེད་ཟེར་ན། ད་རྒྱུ་མཚན་གྱི་ཐོག་ནས་དད་པ། དད་པ་ཟེར་དུས་དགའ་བ་ཟེར་བ་རེད། ད་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དང་ལས་རྒྱུ་འབྲས་དེ་དེ་ཚོ་ལ་དགའ་བ་བྱས་ན་དད་པ་རེད། དགའ་བ་དང་དད་པ་ལ་མུ་བཞི་ཟེར་མཛོད་ནང་བཤད་པ་ནང་བཞིན་དེ་ཚོ་དད་པ་རེད། རེད་བ། བྱས་ཙང་དད་པ་ཟེར་མཁན་དེ། དད་པ་ཟེར་མཁན་དེ་མདོར་བསྡུས་ན་དད་པ་ཟེར་མཁན་དེ་ཁོ་ལ་དཔེ་དེ་ག་རེ་ཡིན་ན་ད་ཡུལ། སྐྱབས་གནས་དཀོན་མཆོག་གསུམ་ཡིན་ན་ཆོས་ཡིན་ན་དེ་འདྲ་ཅིག་ལ་དགའ་བ་དངོས་གནས་ཅིག་སྐྱེས་ཡོང་དུས། དེ་ཕན་ཐོགས་ག་རེ་ཟེར་ན་སེམས་དེ་དྭངས་ཀྲུང་ཀྲུང་ཆགས་པ་རེད། ང་ཚོ་མི་གཅིག་ལ་དགའ་ནས་སེམས་དྭངས་ཀྲུང་ཀྲུང་ཆགས་ཡོང་གི་འདུག་བ། འོ་དེ་དད་པ་ཟེར་གི་རེད། དེ་འདྲས་ཀྱི་སེམས་དྭངས་ཀྲུང་ཀྲུང་དེ་དགའ་བ་དེ་ཡོད་དུས་ཨ་ནི་ཆོས་ག་རེ་ཡིན་ན་བྱེད་སྙིང་བྲོ་བ་རེད། བྱས་ཙང་དད་པ་སྔོན་འགྲོ་མ་ལྟར་བསྐྱེད་པར་བྱ། ཡོན་ཏན་ཐམས་ཅད་བསྲུང་ཞིང་འཕེལ་བར་བྱེད་ཟེར་དུས་སོ་སོ་ཨ་མ་ནང་བཞིན་སྔོན་དཀར་ཆོས་ཐམས་ཅད་ཀྱི་སྔོན་ལ་འགྲོ་དགོས་མཁན་ཅིག་རེད་ཟེར་བ་རེད། དེ་ཡོད་ན་ཡོན་ཏན་ཐམས་ཅད་བསྲུང་ཐུབ་ཀྱི་རེད། ཡོན་ཏན་ཐམས་ཅད་སྤེལ་ཐུབ་ཀྱི་རེད། ད་དད་པ་དེ་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར་གཉིས་བྱས་ནས། རིག་པ་ཞེ་དྲག་མེད་མཁན་གྱི་དད་པ་བྱེད་སྟངས་གཅིག་དང་རིག་པ་ཡོད་མཁན་གྱི་དད་པ་བྱེད་སྟངས་གཅིག་གཉིས་བཤད་རེད། རིག་པ་ཞེ་དྲག་མེད་མཁན་དེ་གིས་ཨ་ནི་ངའི་བླ་མས་བཤད་ཀྱི་འདུག་བ། སངས་རྒྱས་ཀྱིས་གསུངས་འདུག་བ་ཟེར་རྒྱུ་མཚན་ཞེ་དྲག་བརྟག་དཔྱད་མ་བྱས་འགྲོ་མཁན་གཅིག་དབང་རྟུལ་ཆོས་ཀྱི་རྗེས་འབྲང་ཟེར་དུས་ད་བླ་མས་ག་རེ་གསུངས་བཞག་སངས་རྒྱས་ག་རེ་གསུངས་བཞག་ཡིན་ན་ག་འདྲས་ཡིན་ན་ཟེར་བྱས་ནས། ཆོས་ཁོ་རང་ལ་དཔྱད་པ་བྱས་ནས་དེའི་རྗེས་སུ་འབྲངས་ནས་དད་པ་བྱེད་མཁན་ཅིག་ད་དེ་འགྲོ་དགོས་ཟེར། ང་ཚོ་ཐེག་ཆེན་པའི་ལུགས་ནང་བཞིན་བྱས་ན། དཔྱད་པ་བྱས་ནས་ག་རེ་དེ་ཁྱད་པར་ག་རེ་ཟེར་ན་དཔྱད་པ་བྱས་ནས་དད་པ་བྱས་པ་ཡིན་ན་ཨེ་མཇུག་མ་གི་མི་འདྲ་མི་འདྲ་བཤད་ན་ཁོ་ལམ་སང་བློ་འགྱུར་གི་མ་རེད། དེ་ངས་དཔྱད་པ་བྱས་ཡིན། བརྟག་དཔྱད་བྱས་ཡིན། དེ་རྒྱུ་མཚན་འདུག་ཟེར་འགྲོ་གི་རེད། དེ་མེད་ན་དེ་ག་ས་གཅིག་གི་དད་པ་བྱས་བྱས་ཡོད་ན་ཡང་ག་རེ་ཟེར་དགོས་རེད། ངུས་པའི་ཁ་ལ་བལྟས་ན་ངུ་བྲོ། དགོད་པའི་ཁ་ལ་བལྟས་ན་དགོད་བྲོ་ལབ་པ་ནང་བཞིན་རེད། ཁོ་ཡང་དེ་སང་ཉིན་གནངས་ཉིན་འདི་ལས་ཁ་བདེ་ཅིག་ལབ་ན་ཡང་དེ་མེད་འགྲོ། ཡང་གཞན་པ་ཅིག་འདི་ལས་ཁ་བདེ་ཅིག་ལབ་ན་འདི་མེད་འགྲོ་ཟེར་འདི་འགྲོ་བཞག་འདུག་བ། དེ་འདྲ་བྱེད་དུས་དཔྱད་པ་བྱས་ནས་འགྲོ་དགོས་རེད་ཟེར་བ། ད་དད་པའི་རྣམ་གྲངས་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་བཤད་མི་དགོས་ཅིག་དད་དང་ཐོས་དང་ཟེར་དུས་དེ་ནས་ཐོས་པ། ཆོས་དང་དེ་ཚོ་ཨམ་ཅོག་གི་ཡང་སེ་ཉན་ནས་སོ་སོ་རྒྱུད་ལ་རེ་བ་ཡོད་པ་བྱེད་དགོས་རེད། ད་དང་པོ་འགོ་བཙུགས་དུས་ཐོས་པ་དགོས་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ཟེར་ལབ་རེད། ཁོ་ཨམ་ཅོག་གི་ཐོས་པ་གང་ཡང་མེད་བྱས་ནས་ཨ་ནི་སྒོམ་རྒྱག་གི་ཟེར་ན་སྒོམ་རྒྱག་ཡ་ཡོད་མ་རེད། ལག་པ་མེད་པ་བྱས་ནས་རོག་ཀི་ལའིམ་བིང་བྱེད་མཁན་ཟེར་ན་བྱེད་ཡ་ཡོད་མ་རེད། དེ་ནང་བཞིན་རེད་ཟེར་ལབ་རེད། ཐོས་པ་དགོས་རེད་ཟེར་རེད། ཐོས་པ། ཐོས་པ་གཏི་མུག་མུན་སེལ་ནོར་གྱི་མཆོག་རྐུན་པོ་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཤེས་ནོར་གྱི་མཆོག་ཟེར་དུས་ཐོས་པ་གི་དེ་ཡོན་ཏན་ཡིན་སྟངས་འདི་ནོར་ཡིན་སྟངས་ག་རེ་ཟེར་ན། སོ་སོ་ལ་ཡོན་ཏན་གྱི་ཐོས་བཞག་པ་ལམ་རིམ་ཅིག་ཡོད་ན་དེ་རྐུན་མས་ཀྱིས་རྐུ་ཡས་ཡོད་མ་རེད། ནོར་གྱི་མཆོག་ཏུ་གྱུར་པ་རེད། གཞན་དག་རྒྱུ་ཅ་ལག་ཡིན་ན་ཡང་གཟབ་གཟབ་མ་བྱས་ན་རྐུན་མ་རྐུ་འགྲོ་གི་འདུག་བ། རྐུན་མ་རྐུ་ཟེར་དུས་ཡིན་གཅིག་མིན་གཅིག་སྒོ་བཅག་ནས་འཁྱེར་མཁན་དེ་མ་རེད་ད། ཊེག་སི་རྒྱབ་མཁན་དེ་ཚོ་གིས་འཁྱེར་འགྲོ་གི་འདུག་བ་ཚང་མ། པེ་ཤ་མང་ཟོས་ན་ཊེག་སི་ཞེ་པོ་ཅིག་སྤྲད་དགོས་ཀྱི་འདུག་དེ་རྐུན་མ་རེད་ད་ག་ད། རེད་བ། རྐུན་མ་ཟེར་དུས་ཁོ་རྐུན་མ་དེའི་ནང་ལ་ཇག་པ་དང་རྐུན་མ་དང་ཚང་མ་ཡོད་རེད། མ་བྱིན་ལེན་པ་གཞན་གྱི་ནོར། མཐུ་དང་ཇག་པས་རྐུ་བའོ་ཟེར་ནང་བཞིན་འདྲ་མི་འདྲ་ཡོད་རེད་བ། དེ་རེད། དེ་དུས་ད་སོ་སོ་རྒྱུད་ལ་ཐོས་པ་ལ་སོགས་པའི་ཡོན་ཏན་བྱུང་ན་དེ་སུ་གང་གིས་རྐུ་ཡས་ཡོད་མ་རེད། འཕྲོག་ཡས་ཡོད་མ་རེད། རྒྱ་གར་རྡ་རམ་ས་ལ་གཡས་གཡོན་དེ་པར་འགྲོ་གི་ཡིན་ན་ཨེག་སེས་བེ་གེཇ་ཆགས་ཀྱི་མ་རེད། ཡང་ཅ་ལག་དེ་ཡང་མང་ཞིག་ན་ཨེག་སེས་བེ་གེཇ་ཆགས་ཡོང་གི་འདུག་རེད་བ། ཡང་པེ་ཤ་ཐོལ་པ་སྤྲད་དགོས་ད་དེ་དེང་སང་ཧང་སང་སང་བྱེད་ཀྱི་འདུག་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྔོན་མ་ནས་གསུངས་ཚར་རེད། རྒྱུ་ཅ་ལག་ཞེ་དྲག་མ་ཉར་ཨེག་སེས་བེ་གེཇ་ཆགས་རེད་གསུངས། དེ་དུས་ཉན་མཁན་ཡོད་མ་རེད་བ། ད་དེང་སང་གནམ་ཐང་ལ། Madam, sorry, excess baggage, you have to pay $100ལབ་དུས་མ་སྤྲད་རང་སྤྲད་རེད་ད། སངས་རྒྱས་ཀྱི་བཀའ་མ་ཉན་གྱི་འབྲས་བུ་ད་དེ་རེད་ད། བྱས་ཙང་དེ་རེད། དེ་དང་ཐོས་དང་གཏོང་དང་ཟེར་དུས་ཨ་ནི་སྦྱིན་པ་གཏོང་ཡས་དེ། སྦྱིན་པ་གཏོང་ཡས་དེ། སྦྱིན་པ་གཏོང་ཡས་དེ་ག་རེ་ཟེར་བ་རེད། ངས་ནི་སྦྱིན་པའི་ཕན་ཡོན་མི་བརྗོད། བསྲུང་བའི་ཉེས་དམིགས་བརྗོད་དོ་ཟེར་གསུངས་པ་ནང་བཞིན་རེད་ཁོ། མི་ལ་ཁྱོན་ནས་སྟེར་མ་དྲག་ཉར་བསྡད་དེ་ལ་སྐྱོན་ཞེ་པོ་ཡོད་རེད། སྟེར་ཐུབ་ན། ད་སྐྱེ་བ་ཕྱི་མ་རེད་དེ་སྐྱེ་བ་ཕྱི་མ་གཅིག་པུ་མ་ཡིན་པར་ཚེ་འདི་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་འདུག་ཚན་རིག་པས་ཀྱི་བརྟག་དཔྱད་ཅིག་བྱས་ནས། སྦྱིན་པ་གཏོང་མཁན་དེ་དང་། སྦྱིན་པ་གཏོང་ས་སྦྱིན་པ་རག་མཁན་མི་གཉིས་སུ་བདེ་སྐྱིད་ཆེ་འདུག་ཟེར་བརྟག་དཔྱད་བྱས་འདུག་བ། ཚན་རིག་པ་ཚོ་ཇུས་གཏོགས་ཚ་པོ་རེད་བ། བརྟག་དཔྱད་བྱས་ནས་སྦྱིན་པ་གཏོང་མཁན་དེ་བདེ་སྐྱིད་ཆེ་འདུག་ཟེར་ལབ་འདུག་བ། དངོས་གནས་བྱས་ན་ཕ་གི་རག་མཁན་དེ་བདེ་སྐྱིད་ཆེ་དགོས་ཡས་འདྲ་ཅིག་ཡོད་རེད་བ། ཡིན་ན་བརྟག་དཔྱད་བྱས་ཡོང་དུས། སྦྱིན་པ་གཏོང་མཁན་དེ་ཁོ་དཔེ་དང་བསམ་པ་རྣམ་དག་བྱས་ནས་ཕར་བཏང་ཤོག་དུས་ཁོ་བདེ་སྐྱིད་ཆེ་འདུག་ཟེར་གི་འདུག་བ། བྱས་ཙང་དད་དང་ཚུལ་ཁྲིམས་ཐོས་དང་དད་དང་ཚུལ་ཁྲིམས་འོ་གཉིས་པ་དེ་བརྗེད་བཞག་ཚུལ་ཁྲིམས། ཚུལ་ཁྲིམས་ཟེར་དུས་ད་གིན་ངས་མོ་ར་ལི་ཊི་བཤད་ཚར་རེད། རེད་བ། ཚུལ་ཁྲིམས་ཟེར་དུས་གཙོ་བོ་ད་ཚུལ་ཁྲིམས་ཟེར་དུས་གཅིག་སྡོམ་པ་ར་གཅིག་འདུག་སྲུང་ཁུ་ཆོ་མ་དང་དེའི་སྐད་ཆ་མ་རེད། ཚུལ་ཁྲིམས་ཟེར་དུས་གཞན་ལ་ཕན་བཏགས། གནོད་པ་མ་སྐྱེལ། ཨ་ནི་དགེ་བའི་ཆོས་དེ་ཚོ་ཡག་པོ་བྱེད། རེད་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལས་ཀ་སྡུག་པ་དེ་ཚོ་བཀག་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ད་དེ་ཚོ་ཚུལ་ཁྲིམས་ཟེར་དགོས་ཡག་པོ་ཞེ་པོ་ཅིག་རེད་གོ་དོན། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་ཨ་ནི་ཁྲེལ་ཡོད་པ་ཟེར་དུས། རེད་བ། ཁྲེལ་ཡོད་པ་དང་ངོ་ཚ་ཤེས་པ་ཟེར་དུས་ད་རང་རྒྱུ་མཚན་ཤེས་པ་དང་གཞན་རྒྱུ་མཚན་བྱས་ཐོག་ནས་ད་ཁྲེལ་ཡོད་ངོ་ཚ་ཤེས་པ། དེ་འདྲ་བྱས་ནས་འཕགས་པའི་ནོར་བདུན་འདུག་བ། འདི་ཚོ་ད་འདི་ཚོ་ལ་འཕགས་པའི་ནོར་བདུན་ག་རེ་ཟེར་ན་འདི་ཚོ་གི་ནོར་འདི་ཚོ་ད་རྐུན་མ་གིས་རྐུ་ཡས་ཡོད་མ་རེད། ཇག་པས་རྒྱབ་ཡས་ཡོད་མ་རེད། ད་འདི་ཚོ་ཁྱེད་རང་ལ་ཡོད་ན་ད་དངོས་གནས་ནོར་དངོས་གནས་དེ་རེད། ད་ཁྱེད་རང་དྲི་བ་དཔེ་ཡག་པོ་བཏང་སོང་དེ། དེ་དངོས་གནས་ནོར་རེད། རེད་བ། ད་འདི་ཚོ་ང་ཚོ་ཉར་ན་འདི་ཚོ་ཉར་དགོས་འདུག་བ། ད་སུ་གང་གིས་དེ་འཕྲོག་ཡས་ཡོད་མ་རེད། བཅོམ་ཡས་ཡོད་མ་རེད། ཚེ་འདི་ལ་འཁྱེར་ཡས་ཡོད་རེད། ཕྱི་མ་ལ་འཁྱེར་ཡས་ཡོད་རེད། རེད་བ། དཀའ་ངལ་ཡོད་དུས་ལ་འཁྱེར་ཡས་ཡོད་རེད། དཔེར་ན་ཆ་བཞག་ན་ཀོ་བིད་19དཀའ་ངལ་ཡོད་དུས་ནང་ལོགས་ལ་བསམ་བློ་བཏང་ཡས་དང་ཡོན་ཏན་གང་ཡང་མེད་མཁན་དེ་ཚོ་དཔེ་དེ་ཉོབ་ཐག་ཆོད་ནས་ཨ་ནི་རང་ཤི་རྒྱབ་མཁན་མང་པོ་བྱུང་སོང་བ། ནང་ལོགས་ལ་བསམ་བློ་བཏང་ཡས་ཡོད་མཁན་དེ་ཚོ་ཀོ་བིད་19སྒང་ལ་དཔེ་དེ་སྒོ་བརྒྱབ་ནས་ཁང་པ་བསྡད་ཟེར་དུས་དཔེ་སྐྱིད་པོ་བྱུང་སོང་ཟེར་འདུག་བ། དེ་དཔེ་དེ་ཕར་ཕྱིན་བྱེད་མཁན་མེད་པ་བྱས་སོ་སོ་ཆོས་དེ་ཚོ་སྦྱངས། ཆོས་མེད་ན་ཡང་དེབ་དེ་ཚོ་ཀློག་སློབ་སྦྱོང་སྦྱངས། རི་སེར་ཆི་པེ་པར་དེ་ཚོ་བྲིས་ནས་ཡག་པོ་ཞེ་པོ་བྱུང་འདུག་བ། དེ་འདྲའི་ཁྱད་པར་འདུག་བ། འོ་དེ་རེད། དེ་བཞིན་དུ་ནང་གི་ཡོན་ཏན་ཟེར་གྱི་དཔེ་གལ་ཆེན་པོ་རེད་ཟེར་བ། ད་ཐ་མ་གཅིག་གཅིག་རང་གཅིག་ཡིན་འགྲོ། ཐ་མ་གཅིག་དེ་ནི་དུས་ཚོད་ཕལ་ཆེར་གཅིག་འདུག་ད་ལྟ་དུས་ཚོད་དྲི་བ་གཅིག་དགེ་བཤེས་ལགས་དྲི་བ་གཉིས་ཕུལ་ཡིན། ཨ་ནི་ དྲི་བ་གཅིག་དྲི་བ་གཅིག་བཏང་ཟེར་ཏེ་གཉིས་ཕུལ་ཡིན། ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡིན། སྔོན་མ་འདི་བསྟན་བཤིག་ཚ་བོ་ཞུས་ཡོད་རེད། ང་ཚོ་སྔོན་མ་ཐམས་ཅད་ད་དྲི་བ་བཏང་ཡའི་གོ་སྐབས་མང་པོ་སྤྲད་བྱས་ནས་ད་དྲི་བ་གཅིག་ཡིན་ད་གཅིག་མ་གཏོགས་མ་བཏང་ཟེར་ལབ་རེད་བ། ཨ་ནི་མི་ཁ་ཤས་དཔེ་སྤྱང་པོ་འདུག I have only one question, but two pronged. Two pronged. དེ་དྲི་བ་གཉིས་བཏང་དགོས་རེད་གང་ལྟར། ཨ་ནི་ཟེར་གྱི་རྩེད་མོ་ལ་ཁྱད་པར་མི་འདུག་ད་ལྟ་གཙོ་བོ་ངས་དྲི་བ་ཕུལ་ཡས་འདི་དཔེར་ན་ང་ཚོ་ད་ལྟ་དེ་མི་བརྒྱ་ཕྲག་ལྷག་འཛོམས་བསྡད་འདུག་བ། དཔེར་ན་འདི་འདྲ་འཛོམས་པའི་སྐབས་ལ་མི་གཉིས་དེ་རྒྱག་རེས་རྒྱག་བསྡད་ཡོད་པ་ཡིན་ན་ད་འདི་ཚང་མ་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་འདྲ་འཛོམས་པའི་སྐབས་ལ་ཡང་ལྡོག་ཕྱོགས་ནས་བསམ་བློ་བཏང་སྟེ་མི་གཉིས་འདི་ད་བྱམས་པ་དང་བརྩེ་བ་ཡི་སྐད་ཆ་བཤད་བསྡད་ཡོད་ན་ཁོང་ཚོ་འདི་འདྲ་སྐྱིད་པ་ཡོང་གི་རེད་ཡོང་གི་མ་རེད། ག་འདྲས་སེ། ང་ཚོ་འདི་འདྲ་འཛོམས་བསྡད་པའི་སྐབས་ལ། འཛོམས་བསྡད་པའི་སྐབས་ལ་མི་གཉིས་ད་སྡིངས་ཆའི་སྒང་ལ་རྒྱག་རེས་རྒྱག་བསྡད་པ་ཡིན་པ་ཡིན་ན། རྒྱག་ཡིན། མ་སྐྱིད་པ་ཞིག་ཡོང་བསྡད་ཀྱི་འདུག་བ། གཅིག་པ་གཅིག་ཡང་འདི་འདྲ་འཛོམས་བསྡད་པའི་སྐབས་ལ་མི་གཉིས་ཡང་བྱམས་པ་ལ་མི་ལ་ཕན་ཐོགས་བྱེད་སྐད་ཆ་འདི་འདྲ་བཤད་པའི་སྐབས་ལ་མི་ཚང་མ་ལ་སྐྱིད་པ་ཡོང་གི་རེད། འོ་འདི་རེད། འོ་འདི་རེད། དེ་དྲི་བ་གཅིག་བྱས་ནས། དེ་ར་རེད། ཨ་ལས་དེ་དྲི་བ་གཉིས་དེ་ར་རེད་བ། ལགས་སོ་ལགས་སོ། དྲི་བ་གཞན་དག་ཡོད་ཡོད་ད་གཅིག་རང་ཕུལ་ཤག་ ཨ་ཙི་གཉིས་པ་དེ་འདི་ཡིན། ད་ལྟ་ད་གིན་དགེ་བཤེས་ལགས་ཀྱིས་ད་ལྟ་སྤྱི་རྫས་ཡིན་ན་གཅིག་གསུངས་སོང་། མཚམས་མཚམས་ལ་སྤྱི་མི་རྫས། ལའང་མཚམས་མཚམས་ལ་ང་ཚོ་འདི་ཡོང་གི་འདུག་ད་སྤྱི་མཐུན་ཚོགས་པ་ལབ་དུས་ང་རང་ཚོ་ད་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མས་བེད་སྤྱོད་བཏང་ས་བྱས། ཅ་ལག་ཡོད་ཚད་ཚང་མ་མི་ལ་སྣང་བ་མ་ཤོར་བ་བྱས། གང་བྱུང་མང་བྱུང་བེད་སྤྱོད་བཏང་། འདི་འདྲས་བྱས་པ་ཡིན་པས་ནི་ཉེས་པ་ག་ཚོད་ཡོད་མེད་འདིའི་སྐོར་ཞིག་གསུངས་པ་ཐུགས་རྗེ་ཆེ། དེ་དཔེ་ཡག་པོ་རེད། དྲི་བ་དེ། གང་ཟེར་ན། ང་ཚོས་འདི་ལྷོད་ལྷོད་ཅིག་འཛོམས་བྱས་དུས་མི་གཉིས་སྡིངས་ཆ་སྒང་ལ་རྒྱག་རེས་བརྒྱབ་ན་ང་ཚང་མ་སྐྱིད་པོ་མེད་པ་ཡོང་གི་འདུག་བ། མི་གཉིས་བྱམས་པ་དང་སྙིང་རྗེ་གོ་ཆོད་ན་སྐྱིད་པོ་ཡོང་གི་འདུག་བ། ཟེར་དུས་ད་འདི་གསལ་བོ་ཞེ་པོ་ཅིག་བསྟན་རེད། ང་ཚོ་རྒྱག་རེས་རྒྱག་ཡས་དང་གང་བྱུང་མང་བྱུང་བྱེད་ལ་རང་བཞིན་གྱིས་དགའ་བོ་མེད་པ་དེ་བསྟན་གྱི་ཡོད་རེད། དགའ་བོ་མེད་པ་དེ་བསྟན་གྱི་ཡོད་ཙང་ཨ་ནི་ག་རེ་བྱེད་པ་རེད་ང་ཚོ། ད་དུས་ཚོད་རིང་དུ་ང་རང་ཚོ་བྱེད་རྒྱུ་ཡོད་མ་རེད། ཨ་ནི་སོ་སོ་སྤུ་གུ་རེད། དུས་ཚོད་ལ་གང་ཐུབ་ཐུབ་ཀྱིས་ད་རྒྱག་རེས་རྒྱག་ཡས་ལ་སོགས་པ་གིས་ཅིག་གི་མི་ལ་འཐབ་འཛིང་བྱས་དང་བརྣབ་སེམས་གནོད་སེམས་བྱས་དུས་ཚོད་སྐྱོན་ག་རེ་ཡོད་མེད་དུས་ཚོད་འགྲེལ་བཤད་ཡག་པོ་རྒྱབ། འཆམ་མཐུན་བྱས་གཅིག་གཅིག་ལ་མཉམ་རོགས་བྱས་ན་ཕན་ཐོགས་ག་རེ་ཡོད་མེད། བྱམས་བརྩེ་བྱས་ན་ཕན་ཐོགས་ག་རེ་ཡོད་མེད་དུས་ཚོད་འགྲེལ་བཤད་རྒྱབ་དེ་བྱེད་དགོས་རེད། དཔེ་གལ་ཆེན་པོ་རེད། ཅི་སྟེ་ང་ཚོ་ཚང་མ་དགའ་བོ་མེད་པ་ཆགས་འདུག་བ། དགའ་བོ་ཡོད་པ་ཆགས་འདུག་བ་ཟེར་དུས་རང་བཞིན་ལྷན་སྐྱེས་ཀྱིས་ང་ཚོ་ཡག་ག་དེ་དགའ་གི་ཡོད་རེད། སྡུག་ག་དེ་དགའ་གི་ཡོད་མ་རེད། ད་དེ་དྲི་བ་དེ་བརྟེན་ནས་ངས་གནད་འགག་ཆེ་ཡ་གཅིག་ཞུ་སྙིང་བྲོས་སོང་། འདུག་སེ་བརྟག་དཔྱད་བྱས་ཡོང་དུས། བྱམས་པ་དང་སྙིང་རྗེ་དང་བཟོད་པ་དང་བརྩོན་འགྲུས་ཟེར་མཁན་འདི་དངོས་ཡོད་གནས་ཚུལ་དང་མཐུན་པ། Law of Nature དང་མཐུན་པ། རྒྱུ་མཚན་དང་མཐུན་པ། རྒྱ་ཆེན་པོ་བསམ་བློ་བཏང་ཡས་ལ་ཕན་པ། དེ་འདྲ་གི་ཁྱད་ཆོས་ཡོད་རེད། ཡག་ག་དེ་ཚོ་རིགས་ལ། ཁོང་ཁྲོ་དང་འདོད་ཆགས་དང་ཞེ་སྡང་ཟེར་མཁན་འདི་དངོས་ཡོད་གནས་ཚུལ་དང་མ་མཐུན་པ། བསམ་བློ་གུ་སུ་དོག་པོ་ཆགས་པ། མིག་རྒྱང་ཐུང་ཐུང་ཆགས་པ། རང་གཅིག་པུ་མ་གཏོགས་བསམ་བློ་བཏང་མ་ཐུབ་པ་དེ་འདྲའི་སྒང་ལ་འགྲོ་གི་འདུག་བ། ཚན་རིག་པའི་རྙེད་དོན་ནང་ལ་ད་ང་ནུབ་ཕྱོགས་པའི་ལྟ་གྲུབ་དང་ཚན་རིག་དང་འདྲ་མི་འདྲ་ད་ངའི་ལས་ཀ་ཁོ་རང་ད་དེབ་ཀློག་ཡ་རྐྱང་རྐྱང་རེད་བ། འོ་དེ་འདྲས་འདི་འདི་ཀློག་བསྡད་ཡོད་དེ་ཚན་རིག་དང་དེ་ནུབ་ཕྱོགས་པའི་ལྟ་གྲུབ་ནང་ལས་ད་ག་བཤད་ཡོད། ནང་ཆོས་ནང་ལ་དེ་གསལ་པོ་ཞེ་པོ་ཡོད་རེད། གསལ་པོ་ཞེ་པོ། དཔེར་ན་ངས་དཔེ་མཚོན་ཅིག་བཞག་པ། ག་འདྲས་ཆགས་འདུག་འདི་གནད་འགག་ཆེན་པོ་རེད། ང་ཚོ་སྐར་མ་5་སོ་སོ་ཐོས་པ་བྱས་ན་སྐྱོན་ཡོད་ཀྱི་མ་རེད། དཔེར་ན་ངའི་མདུན་རྒྱ་ཅོག་དེ་ལ། སྤོ་ལགས་རྨོ་ལགས་ལོ་95བྱས་དེ་གིན་ད་སྤོ་ལགས་རྨོ་ལགས་གཉིས་ཡོད་པ་ཆ་བཞག་ངའི་མདུན་རྒྱ་ཅོག་ད་ང་ཚོ་མདུན་དེ་ལ་དེ་འདྲས་ཅིག་ཡོད་པ་ཆ་བཞག་ད་ཁོ་གཉིས་ལོ་ཆེན་པོ་རེད། ལོ་95རེད། ཨེ་ནི་ལོ་ཆེན་པོ་ཡིན་པ་མ་ཟད་ལུས་ལ་ཡང་ཅིག་རྨ་དེ་འདྲས་མང་པོ་ཐོན། ཨེ་ནི་ཁྲག་དང་རྣག་དེ་འདྲས་ཡོད་པ་བྱས་དེ་འདྲས་ཡོད་དེ་གིན་ཅིག་ད་མི་རྒན་གོག་གཉིས་ཡོད་ན། ད་དེ་དངོས་ཡོད་གནས་ཚུལ་རེད། དེ་རེད་བ། དངོས་ཡོད་གནས་ཚུལ་དེ་ང་ཚོ་མིག་གིས་མཐོང་རེད་ད། ད་དངོས་ཡོད་གནས་ཚུལ་དེ་ང་ཚོ་མིག་གིས་མཐོང་ཡོང་དུས། དེ་ལ་ཆགས་པ་སྐྱེ་གི་རེད་པས། སྤོ་ལགས་རྨོ་ལགས་གཉིས་འདི་ནད་པ་གཉིས་བསྡད་ཤག་ང་འདི་མཉམ་དུ་ཆང་ས་རྒྱག་སྙིང་བྲོ་འདུག་ཟེར། ལབ་གི་རེད་པས། ལབ་གི་མི་འདུག་བ། ཆགས་པ་སྐྱེས་མ་སོང་བ། ཁོང་ཁྲོ་ཟ་གི་རེད་པས། ཕལ་ཆེར་ཟ་གི་མ་རེད། དེ་སྤོ་ལགས་རྨོ་ལགས་གཉིས་དེ་ཉམ་ཐག་པོ་ཞེ་པོ་ཅིག་ག་ནས་ཡིན་ན་སྙིང་རྗེ་ཆུ་ཅིག་སྤྲད། སྨན་ཁང་ཅིག་རོགས་པ་བྱེད་ག་ང་ཚོ་ཡར་མར་ཟེར་ནས་ཁོ་བྱམས་པ་དང་བརྩེ་བ་བྱེད་བསམ་བློ་དེ་འཁོར་གི་རེད་མ་གཏོགས་ཀྱི། རེད་དེ་ཁོ་གཉིས་ལ་ཁོང་ཁྲོ་ཟ་ཡ་རོགས་དང་ཁོ་གཉིས་ལ་གདོང་ལྕག་གཞུ་ཡ་རོགས་དང་སེམས་ཐང་ཐང་མེད་མཁན་དེ་འདྲས་ནི་ཡོང་གི་རེད་མ་གཏོགས་ཀྱི་དེ་བྱེད་གི་མི་འདུག་བ། བྱས་ཙང་ཁོང་ཁྲོ་སྐྱེ་གི་མི་འདུག་བ། འདོད་ཆགས་སྐྱེ་གི་མི་འདུག་བ། ལས་ངན་པའི་རིགས་དེ་སྐྱེ་གི་མི་འདུག་དངོས་གནས་སུ་མཐོང་ན། བྱས་ཙང་ང་ཚོས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་མང་པོ་སྐྱེས་དུས་མང་ཆེ་དངོས་ཡོད་གནས་ཚུལ་མ་མཐོང་ནས་བྱས་བསྡད་ཀྱི་ཡོད་རེད། ཆགས་རིན་མེད་པ་ཅིག་ལ་ཆགས། སྡང་རིན་མེད་པ་ཅིག་ལ་སྡང་། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ་མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར་འདུག་བ། མི་རྟག་པ་ཡིན་མཁན་ཅིག་གིས་མི་རྟག་པ་ཅིག་ལ་ཞེ་དྲག་ཆགས་པ་ག་རེ་སྐྱེ་ཡ་ཡོད་རེད། མི་རྟག་པ་ཡིན་མཁན་ཅིག་གིས་མི་རྟག་པ་ཅིག་ལ་ཞེ་དྲག་སྡང་པོ་ག་རེ་བྱེད་ཡ་འདུག་ཟེར་གི་འདུག་བ། ད་དུས་ཚོད་ད་ལྟ་ང་ཞིབ་ཚགས་པོ་སྐད་ཆ་བཤད་དུས་ཚོད་མི་འདུག་མ་གཏོགས་ཞིབ་ཚགས་པོ་བྱས་ནས་སྙིང་རྗེ་པོ་ཞེ་པོ་བཤད་ཡོད། དེ་འདྲས་རེད་འདུག་བ། བྱེད་དུས་དཔེ་དེ། དཔེར་ན་ཁོང་ཁྲོ་འདྲ་ཅིག་སྐྱེས་སོང་ན་ཁོང་ཁྲོ་སྐྱེས་དུས་ག་རེ་དེ། ལམ་སང་སེམས་གུ་སུ་དོག་པོ་ཆགས་ནས། You develop tunnel vision when you get angry, when you get anger. Tunnel vision བྱས་ནས་ག་རེ་བྱས་ན་ཁོང་ཁྲོ་ཟ་ཡོང་དུས། ཊར་གེཊ་གཅིག་དགོས་འདུག་ཁོ་ལམ་སང་། མ་བྱེད་དགོས་བྱས་ན་སྤྲང་པོ་ཁོ་རེད། གཅིག་ལ་མཛུབ་བཙུགས་དགོས་འདུག་ད་འདི་ག་རེ་བྱས་ན་བསམ་བློ་གུ་སུ་དོག་པོ་ཆགས་ཚར་ནས། དངོས་གནས་བྱས་ན་ཁོ་གཅིག་པོ་མ་རེད། ཁྱོད་རང་འདི་མཉམ་དུ་འདུག་ག་ཁྱེད་རང་གི་རོལ་ཡོད་རེད་ད། དེ་མིན་པ་ཁོ་ལ་དེ་འདྲའི་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་གཞན་དག་མང་པོ་རྒྱབ་ལྗོངས་ཡོད་རེད། རེད་བ། ཡིན་ན་ཡང་ཁོང་ཁྲོ་ཟ་ཡོང་དུས་ཁོ་གཅིག་པོ་ཊར་གེཊ། དེ་ག་ནང་བཞིན་འདོད་ཆགས་ཤུགས་ཆེན་པོ་ཅིག་སྐྱེ་ཡོང་དུས། ད་བུ་ཡིན་ན་བུ་མོ་ཡིན་ན་སུ་ཡིན་ན་དེ་འདྲའི་འདོད་ཆགས་ཤུགས་ཆེན་པོ་སྐྱེ་ཡོང་དུས་དེ་གཅིག་པོར་ང་འགྲིག་ས་རེད། དེ་ལས་ལྷག་ང་ལ་དགོས་ཡ་མི་འདུག You are the only person I love. I promise I'm not going to love anybody else. ད་འདི་ལ་ནི་ང་ཚོ་ཡིན་ན། As if you are making a big statement, then you can see how foolish you are. གཞན་དག་ལ་བྱེད་ཀྱི་མེད། ཁྱེད་རང་གཅིག་པུ་བྱམས་པོ་བྱེད་མཁན་ཟེར་དུས་ད་ཡག་པོ་མེད་པའི་རྟགས་ཞེ་དྲག་ཞེ་དྲག་ཡག་པོ་མེད་མཁན་འདྲ་བོ་ཅིག་རེད་འདུག་བ། དེ་གང་ལྟར་དུ་ག་རེ་ཟེར་དགོས་རེད་ཟེར་ན་ཁོ་སྐྲ་ནི་ལུས་ཤིང་ཆགས་ཡོང་དགོས་རེད། ད་བྱམས་པ་དང་སྙིང་རྗེ་དེ་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་དུ་བསམ་བློ་རྒྱ་ཆེན་པོ་ཅིག་སྐྱེ་ཡོང་དུས་སོ་སོ་ལ་དཀའ་ངལ་ཡོད་ན་ཡང་དཀའ་ངལ་ཆེན་པོ་མཐོང་གི་མི་འདུག་བ། བསམ་བློ་བཏང་སྟངས་མ་ཤེས་ནས་བསམ་བློ་གུ་སུ་དོག་པོ་ཞིག་བཏང་ཡོང་དུས་སྐྲ་ནི་ལུས་ཤིང་བྱེད་ཡོང་དུས་སོ་སོ་ཁུང་པའི་དཀའ་ངལ་ཆུང་ཆུང་དཀའ་ངལ་ཅིག་ཡོད་ན་དཀའ་ངལ་དེ་ག་འདྲས་མཐོང་གི་རེད་ཟེར་ན། དཀའ་ངལ་ཆེན་པོ་ཞེ་པོ་མཐོང་ནས་ད་འཛམ་བུ་གླིང་མི་ཚང་མའི་ནང་ནས་ད་བསོད་བདེ་སྐམ་ཤོས་ང་རེད་ཤག་ད་ང་བལྟས་ཏེ་ལུས་ལ་ན་ཚ་འདི་འདྲས་འདུག་ད་ང་སྐྱབས་བཅོལ་ནས་རེད། ད་དངུལ་ཡོད་ཞེ་དྲག་མེད། རྫོགས་འགྲོ་ཡོད། སྡུག་རུས་ངན་སེ་དེ་ཡར་དྲངས། རེད་བ། ཨེ་ནི་དཀའ་ངལ་ཆེ་རུ་རེད། སྨན་བཅོས་བྱས་ན་དྲག་ཡས་མེད་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་རེད། དེ་བསམ་བློ་གུ་སུ་དོག་དྲགས། ད་བསམ་བློ་རྒྱ་ཆེ་ཆེ་བཏང་མཁན་བྱས་ན་ཁྱོད་རང་ལ་དཀའ་ངལ་དེ་ཡོད་རེད། དཀའ་ངལ་ཡོད་མ་རེད་ཟེར་དགོས་མ་རེད་དེ། ཡིན་ན་ལྟོས་ས་ལྟོས་ཕྱོགས་ཀྱི་དཔེར་ན་ཨ་མེ་རི་ཀ་འགྲོ་བྱས་ན་ཁྱོད་རང་དཀའ་ངལ་དེ་རེད། ཡིན་ན་ཁྱོད་རང་རང་དབང་ལུང་པ་ནང་ལ་བསྡད་རེད། དཀའ་ངལ་འདུག་བ། སྨན་བཅོས་བྱེད་ས་འདུག་བ། རོགས་པ་བྱེད་མཁན་འདུག་བ། ད་ལུང་པ་ཁ་ཤས་ནང་ལ་ཨ་ཧྥེ་རི་ཀའི་ལུང་པ་དེ་འདྲ་རེད། ད་ལྟ་དམག་ཤོར་བསྡད་ས་ལུང་པ་དེ་ཚོ་ནང་ལ་ཡིན་ན་དཔེ་དེ་ལུས་ལ་ན་ཚ་ཡོད་གི་ཡོད་གི་དེ་གཡས་གཡོན་ཚང་མ་འབོམ་བརྒྱབ་ནས་བསྡད་དེ་སྨན་ཁང་ཅིག་ལ་ག་པར་འགྲོ་དགོས་རེད་ད། དེ་འདྲའི་བསམ་བློ་བཏང་ཡོང་དུས་ད་དེ་འདྲའི་བསམ་བློ་བཏང་དུས་ད་ང་དཔེ་དེ་བསོད་ནམས་ཆེན་པོ་རེད་ཤག་བསམ་བློ་བཏང་དུས་ཨེ་ནི་དེ་ལ་བརྟེན་ནས་ཡང་ན་ཚ་དྲག་འགྲོ་བ་དེ་འདྲ་ད་ང་ཚོ་ནང་ཆོས་གཅིག་པུའི་སྐད་ཆ་མ་རེད། ཚན་རིག་བརྟག་དཔྱད་བྱས་ནས་གསལ་པོ་ཞེ་པོ་ཅིག་ཤེས་ཡོང་གི་འདུག་བ། བསམ་བློ་བཏང་སྟངས་དེ་ང་ཚོ་བསམ་བློ་བཏང་སྟངས་གལ་ཆེན་པོ་རེད་ཟེར་ཏེ་དེ་ག་ཟེར་གི་སྐད་ཆ་སྟོང་པ་སྐད་ཆ་བཤད་དགོས་མ་རེད་ད། ཞེ་པོ་སོ་སོ་ལག་པ་ཡོད་རེད་ད། Whether you want happiness or you suffering, primarily it is in your hand. It is what you want to choose. སོ་སོ་ལག་པ་ཡོད་རེད་ད། མ་བྱས་ན་ད་ག་རེད་བ། ལག་པས་བདེ་བ་ཅན་ལ་ཕན་མཁན་མེད། རྐང་པར་བཟུང་ནས་དམྱལ་བ་འཕེན་མཁན་མེད། རང་གི་སྐྱིད་སྡུག་རང་གི་ལག་ན་ཡོད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས་ཟེར་ལབ་རེད། There is nobody who will catch hold of your hand and throw you to heaven. ཡོད་རེད་པས། སྙིང་རྗེ་ཟེར་ལབ་ནས་འདི་ནས་འཇུས་ནས་ཧེ་བན་ནང་ལ་གཡུག་གི་ཡོད་རེད། གཞན་དག་ཕར་བཞག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཡས་ཡོད་མ་རེད། གང་ཟེར་ན་ང་རང་ཚོ་ལས་ཡོད་ཀྱི་རེད་བ། ལག་པས་བདེ་བ་ཅན་ལ་ཕན་མཁན་ཡོད་མ་རེད། བུ་སྤུན་ཀྱག་དེ་འདྲས་ཀྱིས་རོགས་པ་བྱེད་ཡས་ཡོད་མ་རེད། ལག་པས་བདེ་བ་ཅན་ལ་ཕན་མཁན་མེད། རྐང་པར་བཟུང་ནས་དམྱལ་བ་འཕེན་མཁན་མེད་ཟེར་ན་ང་ཚོ་མ་དགའ་མཁན་དགྲ་འདྲ་བོ་ཞེ་པོ་ཅིག་ལ་ཁྱོད་ངའི་ལྟད་མོ་དེ་ཡག་ཁྱོད་ངའི་སྲས་དེ་མེད། དམྱལ་བ་རང་ལ་མར་གཡུག་བཞག་གི་ལབ་ནས་རྐང་པ་ནས་འཐེན་ནས་དམྱལ་བ་ནང་ལ་མར་གཡུག་གི་ཡོད་རེད་པས། ཡོད་མ་རེད། Maximum they can do is kill us. དམྱལ་བ་ནང་ལ་གཡུག་གི་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་སྐྱིད་སྡུག་རང་གི་ལག་ནས། རང་གི་སྐྱིད་པོ་སྡུག་པོ་ཟེར་དུས་གཙོ་བོ་སོ་སོ་ལག་པ་ལ་ཡོད་རེད། དེ་འདྲ་ཡིན་དུས་རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས་ཟེར། Therefore it is highly important that you don't cheat yourself. དེ་རྐང་བཙུགས་ནས་ང་རང་ང་རང་མགོ་སྐོར་བཏང་ཡིན་དུས་ལབ་གི་མ་རེད་བ། ཡིན་ན་བྱེད་མ་ཤེས་ནས་ཨེ་ནི་སོ་སོ་མགོ་སྐོར་བཏང་བསྡད་ཀྱི་ཡོད་རེད་ཟེར་ལབ་གི་འདུག་བ། འོ་དེ་འདྲ་གི་བསླབ་བྱ་མང་པོ་ཡོད་རེད། ད་ནང་ཆོས་ནང་ལ་ངེད་ཀྱི་ང་ནི་ད་འདི་རེད་ཁ་ཟེར་བ་རེད། ད་ལན་སྐྱེལ་མཁན། སངས་རྒྱས་གསུངས་བཞག་ཆོག་དང་རྒྱལ་བ་རིན་པོ་ཆེ་གསུངས་བཞག་ཆོག་ད་སོ་སོའི་ཐད་སར་ཀློག་བཞག་ཆོག་དེ་ཚོ་ད་མི་ལ་ཕན་ན་བསམ་ནས་ལན་སྐྱེལ་ཡ་ཡོད་རེད། I'm a messenger, you know, I deliver what I heard from Buddha or His Holiness and so forth རེད་བ། བྱས་ཙང་ཁྱེད་རང་ཚོ་གིས་དཔེ་དེ་ཡག་པོ་ཞེ་པོ་ཅིག་ཉན་སོང་། ཨ་ནི་ངའི་ཀུན་སློང་འདི་ལ་ཏོག་ཙམ་ཕན་ན་བསམ་པའི་ཀུན་སློང་ཡོད། གཞན་དག་ང་ནི་གང་གང་I have no expectation at all རེད་བ། དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚང་མ་དེ་རིང་མང་པོ་འཛོམས་ཤག་མཇལ་བ་དཔེ་དགའ་བོ་བྱུང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་གནང་། གང་ཟེར་ན་བོད་རང་བཙན་དང་འཐབ་རྩོད་བྱེད་དུས་སློབ་སྦྱོང་དགོས་རེད་དེ་གལ་ཆེ་ཤོས་འཕྲོད་བསྟེན་རེད་ད། གལ་ཆེ་ཤོས་འཕྲོད་བསྟེན་རེད་ད། འཕྲོད་བསྟེན་ཡག་པོ་མེད་ནས་རྐང་པ་ཀྱོག་ཀྱོག་མིག་ཐང་ཐང་མེད་དེ་ངས་དེ་འདྲ་རྐྱང་རྐྱང་བྱུང་ན། སྔོན་མ་དམར་ཤོག་གི་ལུང་པ་ར་ཤི་ཡ་ལུང་པ་ལ་ལེ་ནིན་ཟེར་མཁན་དེ་ཁོ་མི་གདུག་རྩུབ་ཆེན་པོ་རེད་བ། ཡིན་ན་ཁོས་ག་རེ་ཟེར་ན་ར་ཤི་ཡན་མི་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ར་ཤི་ཡན་མི་སེར་དེ་གཟུགས་པོ་ཐང་ཐང་མེད་དེ་ངས་རྐྱང་རྐྱང་ཅིག་ཡིན་ན་ལུང་པ་སྟོབས་ཆེན་པོ་ག་འདྲ་ཞིག་ཡོང་གི་རེད། ལབ་བྱས་ནས་ཁོས་དཔེ་དེ་ལུས་རྩལ་རྩེད་བཅུག་ནས་ད་གཞན་དག་ག་རེ་འཇོན་ཡོད་ན་མེད་ན་ད་དེང་སང་ཨེ་ཁོ་རོ་བེ་ཏིག་འདུག་བ། དེ་ཚོ་ནང་ལ་ད་ད་ལྟ་ཡང་ར་ཤི་ཡ་དེ་ཚོ་ཨང་དང་པོ་གཉིས་པ་རྐྱང་རྐྱང་ལེན་འགྲོ་གི་འདུག་བ། ད་དེ་འདྲས་རང་ང་ཚོ་དགོས་ཀྱི་ཡོད་ན་མེད་ན་གང་ལྟར་ང་ཚོ་གི་ཅིག་ཟས་དང་སྤྱོད་ལམ་དང་དེ་ཚོའི་ཐོག་ནས་མ་ནོར་བ་བྱས་ནས་རེད་བ། རེད་བ། ཨ་ནི་ཞལ་ལག་དེ་ཚོ་ཡིན་ན་མང་ཆེ་ད་མ་གཞི་ཁག་ཡོད་ཀྱི་མ་རེད། ཁྲེལ་ལ་ཡོད་རེད་དེ་གང་ཐུབ་ཐུབ་ཀྱིས་སོ་སོ་ལ་ཕན་ཡས་ཀྱི་དེ་ཚོ་ཁ་ལག་དེ་ཚོ་ནང་ནས་བཟོས་ནས་རེད་བ། ཟ་ཁང་རྐྱང་རྐྱང་ནང་ལ་ཡུལ་ཅིང་བཏབ་བཞག་ཀྱོག་དང་ཅིག་དེ་འདྲ་རྐྱང་རྐྱང་ཅིག་མང་པོ་ཟ་ན། ད་ལྟ་ལམ་སང་མ་ན་ན་ཡང་། It is the last straw that broke the camel's back ཟེར་གྱི་ཡོད་རེད་ད། It's the last straw that broke the camel's back ཟེར་དུས་རྔ་མོང་སྒང་ལ་རྔ་མོང་གི་སྒལ་པ་ལ་རྩྭ་སྐྱེས་པ་ཡིན་ན། རྩྭ་སྐྱེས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 ་དེ་འདྲ་བྱས་ནས་རྗེས་མ་དེ་ལ་རྩྭ་ཉག་མ་གཅིག་སྐྱེས་དུས་རྔ་མོང་སྐེད་པ་ཆག་རེད་ཟེར་སྒྲུང་ཅིག་ཡོད་རེད། ཧོབ་སྟེ་ན་ད་འདི་ཆོས་སུ་མི་འདུག་རྩྭ་ཉག་མ་གཅིག་གི་སྐེད་པ་ག་འདྲ་ཆག་རེད། དེ་ཁོང་ལ་རྩྭ་མང་པོ་སྐྱེས་ཚར་ད། ད་དེ་འདྲ་ཆུང་ཆུང་ཅིག་བཞག་དུས་ནི་ཁོ་ལམ་སང་ཁོ་ སྐེད་པ་ཆག་ཡས་ཟེར་ན་ད་ནད་པ་ཆག་ཡས་དེ་ཡོང་བསྡད་པ། རྒྱུ་བསགས་བསགས་བསགས་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ཏེ་ཆ་ཚང་ཚང་ཡོང་དུས་དེ་ནས་ཆུང་ཆུང་ཅིག་གིས་དེ་ནས་ན་ཚ་སྡུག་ཅག་ཞེ་པོ་ཆགས། དེ་ནས་བཅོས་ཡས་དཔེ་ཁག་པོ་ཆགས་ཡས་དེ་འདྲ་བྱེད་དགོས་རེད། ད་གཟབ་གཟབ་བྱས་ནས་དང་པོ་ནས་འདི་བྱེད་དགོས། འདི་ཚོ་ཚང་མ་བོད་དོན་འཐབ་རྩོད་ནས་འགྲོ་དགོས་རེད། སོ་སོ་གི་གཟུགས་པོ་བརྟག་དཔྱད་བྱས་ནས་ལུས་ཐང་དང་སེམས་ཐང་དང་བཟོས་དེ་ཚོ་ཚང་མ་བོད་དོན་ལ་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ལ་འགྲོ་གི་ཡོད་རེད། རེད་བ། སེམས་ཅན་གྱི་བདེ་སྐྱིད་ལ་འགྲོ་གི་ཡོད་རེད། ནང་མི་འཆམ་མཐུན་བདེ་སྐྱིད་ལ་འགྲོ་གི་ཡོད་རེད། དེ་ཚོ་བྱེད་དུས་ཚང་མ་ལ་ང་ཚོ་དོ་སྣང་བྱས་ནས་གཟབ་གཟབ་གནང་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་རྣམ་པ་ཚོ་སླར་ཡང་དེ་རིང་མཇལ་དགའ་པོ་ཞེ་པོ་བྱུང་། སླར་ཡང་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།